ལྷན་རྒྱས་སྐུ་ཁམས་བཟང་། སྡོད་གནས་གོང་མའི་ནང་ལ་ཡང་ངས་རྣམ་པ་ལྷན་རྒྱས་ལ་བོད་ཀྱི་ཡུལ་སྐད་ཆེན་པོ་གསུམ་ལས། ཨ་མདོའི་སྐད་ཀྱི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་དང་། དེས་ང་ཚོ་བོད་ཀྱི་སྤྱི་སྐད་གྲུབ་རྒྱུ་དགེ་སྐྱོན་ཐད་ནས་ཤུགས་རྐྱེན་ག་འདྲས་སྤྲོད་སྲིད་མིན་སྐོར་ལ་ཡང་མཉམ་སྤྱོད་ཞུས་པ་ཡིན། དེ་རིང་ངས་ལྷན་རྒྱས་ཚོ་ཁམས་སྐད་ཀྱི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་དང་། ཁམས་སྐད་ཀྱིས་བོད་སྐད་ཀྱི་སྤྱི་སྐད་གྲུབ་རྒྱུ་ཤུགས་རྐྱེན་ག་རེ་སྤྲོད་སྲིད་མིན་སྐོར་ལ་ལྷན་རྒྱས་དང་བགྲོ་གླེང་ཞུ་གི་ཡིན། ནམ་རྒྱུན་ང་ཚོའི་ངག་རྒྱུན་ལ་ཡང་ཁམས་སྐད་ལྗིད་ཅིང་རྔམ་པ་ཡིན་ཟེར་བ་ནང་བཞིན། ཁམས་སྐད་ཀྱི་ཁྱད་ཆོས་གཙོ་བོ་དེ་ག་རེ་རེད་ཟེར་ན། སྐད་བརྡ་སྤྲོད་པའི་སྐབས་ལ་ཡང་ཁམས་སྐད་ཀྱི་སྒྲ་འདོན་སྟངས་དེ་རྔམ་བརྗིད་དང་ལྡན་པ། ཉན་མཁན་ཅིག་ལ་ཆ་བཞག་པ་ཡིན་ནའི་བརྗིད་ཉམས་དང་ཟིལ་ཤུགས་ལྡན་པའི་ཚོར་སྣང་ཅིག་ཡོད་དུས། རང་བཞིན་གྱིས་སྐད་ཆ་དེའི་ནང་དོན་ལ་ཡང་དོ་སྣང་བྱེད་དགོས་ཡ་དེ་འདྲའི་ཚོར་སྣང་བྱུང་བ་རེད། སྤྱིར་བཏང་ནས་བཤད་པ་ཡིན་ན་ཁམས་ཕྱོགས་ལ་ཡང་མི་མང་པོ་གཅིག་གིས་ད་སྡེ་དགེའི་སྐད་དེ་ཚད་ལྡན་དང་གཞི་འཛིན་ས་ཅིག་ལ་ཡང་བརྩི་གི་ཡོད་རེད། ད་ཁམས་སྐད་ཀྱི་སྒྲ་སྦྱོར་བྱེད་སྟངས་ཀྱི་ངོས་ནས་རོབ་ཙམ་ཞུས་པ་ཡིན་ན། ཡུལ་ལུང་གཞན་དག་གི་མིས་གོ་ཁག་པའི་ཡུལ་སྐད་ཀྱི་ཐ་སྙད་མང་པོ་ཅིག་ཁམས་སྐད་ནང་ལ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་བོང་བུ་ལ་ཡ་ཀུ་རུ་ཟེར། ཞོག་ཁོག་ལ་ཡ་གྲོ་གོ། ཡང་མིན་ན་རྒྱ་གྲོ་མོ་ཟེར་ཡ་ལྟ་བུ། ཞྭ་མོ་ལ་ཡ་ཞྭ་མགོ་ཟེར་ཡ། ཧ་ཅང་ལ་ཡ་སྤྲང་མོ། ཡང་མིན་ན་གཟི་མོ་ཟེར་ཡ། ཕྲུ་གུ་ལ་ཡ་ཉོག་དང་ཡང་མིན་ན་ལུང་པ་ཁ་ཤས་ཀྱིས་ཨ་ཏི་ཟེར་ཡ་ལྟ་བུ་དམིགས་བསལ་གྱི་ཡུལ་སྐད་དེ་འདྲ་མང་པོ་ཡོད་རེད། ད་བྱས་ན་ཁམས་སྐད་ནང་ལ་ཡ་སྤྱིར་མིང་གཞི་གང་ཞིག་ལ་ཡ་རྗེས་འཇུག་ང་ཡིག་ཞུགས་བྱས་སྒྲ་འདོན་པའི་སྐབས་ལ་ཡ། མིང་གཞི་དེ་དབྱངས་ན་རོ་ཞུགས་པའི་སྒྲ་འདོན་པའི་ཁྱད་ཆོས་དེ་མངོན་གསལ་དོད་པོ་ཞེ་དྲག་ཡོད་རེད། དཔེ་མཚོན་ཁ་ཤས་ཞུས་པ་ཡིན་ན། ད་ང་ཚོས་ནམ་རྒྱུན་ཁང་པ་ཟེར་ཡ་ལ་ཁམས་སྐད་ནང་ལ་ཡ་ཁོང་པ་ཟེར་མཁན་འདྲ་པོ། ཇ་ཁང་ལ་ཡ་ཇ་ཁོང་ཟེར་མཁན་འདྲ་པོ། ད་ནང་བཞིན་ཆང་ཁང་ལ་ཡ་ཆང་ཁོང་ལྟ་བུ། མིའི་མིང་ལ་ཆ་བཞག་པ་ཡིན་ན། འཇམ་དབྱངས་ལ་ཡ་འཇའ་ཡོང་། སྐལ་བཟང་ལ་ཡ་དཀའ་སོང་། ཚེ་དབྱངས་ལ་ཡ་ཚེ་ཡོང་ལྟ་བུ། ད་དུང་སྨར་ཁམས་ཚ་ཁ་ལྷོའི་ད་རྒུན་འབྲུམ་ཨ་རག་གི་ཚོང་རྟགས་ད་དྭངས་དམར་གཡང་ཟེར་དེ་ང་ཚོ་མང་པོ་ཞིག་གོ་མྱོང་ཡོད་རེད། ད་འདི་ལུང་པ་དེ་ཡོད་པའི་གནས་རི་ཅིག་གི་མིང་རེད། ད་དེ་ཁམས་སྐད་ནང་ལ་ཡ་ཡང་དྭངས་དམར་གཡོང་ཟེར་དེ་འདྲ་གི་སྒྲ་འདོན་དགོས་རེད། ད་ཁམས་སྐད་ཀྱི་ནང་ལ་ཡ་མིང་གཞི་གང་ཞིག་ལ་ད་མགོ་ཅན་དང་དེའི་རྗེས་འཇུག་ང་ཡིག་ཞུགས་པ། དབྱངས་ན་རོ་ཞུགས་པའི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་དེ་མངོན་གསལ་དོད་པོ་ཞེ་དྲག་ཡོད་རེད། དེ་མིན་ད་དུང་བ་ཡ་བཏགས་བྱ་ལྟ་བུར་མཚོན་པ་ཡིན་ན། མིང་གཞི་ཞའི་སྒྲ་འདོན་པའི་ཁྱད་ཆོས་དེ་ཡིན་པས་ནས་མངོན་གསལ་དོད་པོ་ཡོད་རེད། ང་ཚོས་དཔེ་ཁ་ཤས་བཞག་པ་ཡིན་ན། བྱམས་པ་ལ་བྱམས་པ། རྒྱ་སྐད་ནང་ལ་ཤང་པ་ཟེར་གྱི་རེད་པ། བྱང་ཆུབ་སེམས་དཔའ་ལ་ཡ་བྱང་ཆུབ་སེམས་དཔའ། ད་ག་ནང་བཞིན་ས་ཀ་བཏགས་སྐ་ཡ་བཏགས་སྐྱ་ལྟ་བུར་མཚོན་པ་ཡིན་ན་ཤའི་སྒྲ་འདོན་པ། དཔེ་ཆ་བཞག་པ་ཡིན་ན། ས་སྐྱ་བོར། ས་སྐྱ་བོ་ཟེར་ཡ། ད་ག་ནང་བཞིན་ཚོས་གཞི་སྐྱ་སྐྱ་ལ་ཡ་ཤ་ཤ་ཟེར་བ་ལྟ་བུ། བདེ་སྐྱིད་ལ་ཡ་བདེ་སྐྱིད་ཟེར་ཡ། སྐྱིད་པོ་ཡ་སྐྱིད་པོ་ཟེར་ཡ་ལྟ་བུ། དགའ་བྱུང་སྐྱིད་བྱུང་ཟེར་དུས་ཙམ་པ་དགའ་བྱུང་སྐྱིད་བྱུང་ཟེར་བ་ལྟ་བུ། ད་དུང་ཁམས་སྐད་ཀྱི་ནང་ལ་ཡ་དབྱངས་ཞབས་ཀྱུ་ཞུགས་པ། འགྲེང་བུ་ཞུགས་པའི་སྒྲ་དང་ཐག་ཉེ་བའི་སྒྲའི་འདོན་སྟངས་ཡིན་པས་ནས་མངོན་གསལ་དོད་པོ་ཞེ་དྲག་ཡོད་རེད། དཔེར་ཆ་བཞག་པ་ཡིན་ན། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ལ་ཡ་སྐུ་ཟེར་ཡ་སྒྲ་འདོན་པ། སྐུ་ལ་དར་མདུང་ལྟ་བུར་མཚོན་པ་ཡིན་ན། ཁམས་སྐད་ནང་ལ་ཡ་སྐུ་ལ་དར་མདུང་ལྟ་བུའི་སྒྲ་འདོན་གྱི་ཡོད་ཙང་རྒྱ་སྐད་ནང་གི་སྐུ་ལ་དར་མདུང་ཟེར་མཁན་གྱི་སྒྲ་ཆགས་པ། དེ་འདྲས་ཀྱི་ཁྱད་ཆོས་ཡིན་ནའི་མང་པོ་ཞེ་དྲག་ཡོད་རེད། དེང་གི་ཆ་ལ་ཡ་ཁམས་སྐད་ཀྱི་རླུང་འཕྲིན་དང་བརྙན་འཕྲིན་གྱི་དྲིལ་བསྒྲགས་ཚན་པ་ཡིན་པ་ཡིན་ནའི་མང་པོ་ཅིག་ཡོད་དུས། དྲིལ་བསྒྲགས་ཚན་པ་དེ་ཚོས་གོང་རིམ་གྱི་མཛད་ཕྱོགས་སྲིད་བྱུས་ཁག་ཇི་མ་ཇི་བཞིན་རྒྱ་ཆེའི་གསན་པ་པོ་དང་གཟིགས་མོ་བ་ཚོ་སྙན་སྒྲོན་ཞུ་དུས་ཡིན་ནའི་རང་རང་གི་སྐད་བརྡའི་ཁྱད་ཆོས་ཡོད་པའི་རྨང་གཞིའི་ཐོག་ལ་ཡ་ད་གཙོ་བོ་དེ་ག་རེ་བྱེད་དགོས་པ་ཟེར་ན། བརྡ་སྤྲོད་ཀྱི་གཞུང་དང་བསྟུན་བྱས་ཡང་དག་པའི་ངང་སྒྲའི་སྐྱེ་གནས་མ་ནོར་བའི་སྒོ་ནས་སྒྲ་དག་པོའི་ངང་སྒྲོག་སྦྱང་ཞུ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་འཇིག་རྟེན་གྱི་གཏམ་དཔེ་ཡ་ལུང་པ་རེ་ལ་སྐད་ལུགས་རེ་ཟེར་བ་ནང་བཞིན། འོ་ན་དབུས་གཙང་སྐད་ལ་ཡང་སྙིང་དམིགས་བསལ་གྱི་ཁྱད་ཆོས་ག་རེ་དང་ག་རེ་ཡོད་ན། དབུས་གཙང་སྐད་ཀྱི་དགེ་སྐྱོན་ཁྱད་ཆོས་དེ་ཚོས་བོད་ཀྱི་སྤྱི་སྐད་གྲུབ་རྒྱུར་ཤུགས་རྐྱེན་ག་རེ་ག་རེ་ཐེབས་སྲིད་ཀྱི་ཡོད་ན། དེའི་སྐོར་ལ་ཡང་ང་ཚོས་འདོན་ཐེངས་རྗེས་མའི་ནང་ལྷན་རྒྱས་ཚོ་དང་བགྲོ་གླེང་ཞུ་གི་ཡིན། ལྷན་རྒྱས་བཞུགས་གདན་འཇགས་དགོས།